སྤྱིར་བཏང་རྗེ་བཙུན་སྒྲོལ་མའི་གི་ཆོས་སྐོར་འདི་གནའ་སྔ་མོ་ནས་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡ་དར་ཁྱབ་ཆེན་པོ་ཡོད་པ་ཡིན་པ་རེད། དཔེར་ན་ཅིག་ནཱ་ལེནྡྲ་དང་རྡོ་རྗེ་གདན་ལ་སོགས་པའི་གི་ནང་པའི་གི་གནས་ས་གལ་ཆེན་ཐམས་ཅད་ལ་ཡ་རྗེ་བཙུན་སྒྲོལ་མའི་གི་སྐུ་བརྙན་རྙིང་པ་མང་པོ་དུས་ད་ལྟ་ཡིན་ན་ཡང་མཇལ་ཡ་ཡོད་པ་ཅིག་དང་། ཨ་ནི་ཅིག་སྐབས་དེ་དུས་ཙ་ནས་ཅིག་རྒྱ་གར་ལ་ཡ་ཅིག་ཐེག་པ་ཆེ་ཆུང་གི་དབྱེ་བ་མེད་པ་ཅིག་ཚང་མས་རྗེ་བཙུན་སྒྲོལ་མ་ལ་ཡ་དད་གུས་ཆེན་པོ་ཞུ་ཡ་ཅིག་གི་རྣམ་པ་རུ་ཅིག་ཡོད་པ་ཡིན་པ་རེད། ད་བོད་ལ་མཚོན་པ་ཡིན་ན་གཙོ་བོ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་ཡི་དམ་དེ་རྗེ་བཙུན་སྒྲོལ་མ་ཡིན་པ་དང་། ཁོང་དང་པོ་བོད་ལ་ཡ་ཅིག་ཕེབས་འདོད་རུ་ཞེ་དྲག་མེད་པ་ཡིན་པ་ཡིན་ནའང་སྒྲོལ་མའི་གི་ལུང་བསྟན་གནང་བྱས་ཨ་ནི་བོད་ལ་ཡ་ཅིག་ཕེབས་དགོས་ཚུལ་གསུངས་པ་ལ་བརྟེན་བྱས་ནས་ཨ་ནི་བོད་ལ་ཕེབས་རྒྱུའི་གི་ཐུགས་ཐག་བཅད་པ་རེད་བྱས་བྱས་ད་ཇོ་བོ་རྗེའི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡ་འཁོད་དེ་ཡོད་རེད། དེ་བཞིན་དུ་ཅིག་བཀའ་གདམས་ལྷ་བཞིའི་གི་ནང་ལོགས་ལ་ཡང་བར་ཆད་སེལ་བའི་ལྷ་རྗེ་བཙུན་སྒྲོལ་མ་བྱས་བྱས་ད་གང་ལྟར་བཀའ་གདམས་པའི་གི་ཡི་དམ་གཙོ་བོ་རུ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་རེད། དེ་བཞིན་དུ་ཅིག་སྒྲོལ་དཀར་གྱི་བརྒྱུད་པ་དེ་ཡང་གཙོ་བོ་ཅིག་བཀའ་གདམས་པ་ལ་ཡང་ཐུག་ཡོད་པ་རུ་ཅིག་ཆགས་བསྡད་ཡོད་རེད། མདོར་ན་ཅིག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོའི་གི་ཨ་ནི་སྒྲོལ་མ་འདི་ལྷག་པའི་ལྷ་ལ་ཡ་འཛིན་པ་དང་། ད་ནང་བཞིན་དམིགས་བསལ་དུ་རྒྱལ་དབང་ཀརྨ་པའི་སྐུ་ཕྲེང་རིམ་བྱོན་མང་པོས་ཀྱང་སྒྲོལ་མ་ཡི་དམ་གྱི་ལྷ་ལ་ཡ་ཅིག་བརྩི་གནང་ར་བ་དེ་འདྲའི་གི་རྣམ་ཐར་ཡོད་པ་ཡིན་པ་རེད། ལྷག་པར་དུ་སྒྲོལ་མའི་བསྟོད་པ་ཕྱག་འཚལ་21་འདི་བོད་ལ་ཡ་ཅིག་ས་ཁྱབ་རྡོ་ཁྱབ་རུ་ཕྱིན་བྱས། སེར་སྐྱ་ཕོ་མོ་རྒན་གཞོན་ཐམས་ཅད་ཀྱིས་སྒྲོལ་མ་རྒྱུན་དུ་ཁ་འདོན་གནང་གི་ཡོད་རེད་ལ། ཅིག་ཡི་གེ་མ་ཤེས་པ་དེ་ཚོ་ཡིན་ན་ཡང་ཁ་ལོབ་བྱས་བྱས་འདོན་གི་ཡོད་རེད། དཔེར་ན་ང་རང་ཆུང་ཆུང་སྐབས་ལ་ཡང་ཨ་མས་སྒྲོལ་མ་འདོན་གི་ཡོད་པ་དྲན་གི་འདུག་ཨ་མས་ཀྱིས་སྤྱིར་བཏང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཅིག་སྒྲོལ་མ་ཁ་ལོབ་བྱས་བྱས་ཅིག་ལྷག་བསམ་རྣམ་དག་གིས་འདོན་གི་རེད། སྤྱིར་བཏང་ད་རྗེ་བཙུན་སྒྲོལ་མའི་གི་ད་འབྱུང་ཁུངས་རུབ་དེ་ག་འདྲས་རེད་བྱས་བྱས་ཞུས་པ་ཡིན་པ་ཡིན་ན་ད་ཅིག་རྒྱས་པ་རུབ་ཅིག་ད་ཞུ་ཡག་གི་དུས་ཚོད་དེ་རིང་ཡོད་མ་རེད། དེ་ཡིན་ན་མདོར་བསྡུས་རུབ་ཞུས་པ་ཡིན་པ་ཡིན་ན་སྤྱིར་བཏང་རྗེ་བཙུན་སྒྲོལ་མ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་གསུང་གི་ཡོད་རེད། དེ་ལ་ཡང་ཅིག་བོད་ཀྱི་གསུང་རྒྱུན་ལ་ཡ། བོད་བརྒྱུད་ནང་པ་སངས་རྒྱས་པའི་གསུང་རྒྱུན་ལ་ཡ་ཅིག་སྒྲོལ་མ་དཀར་སྔོན་གཉིས་ཀ་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གཡས་གཡོན་གྱི་སྤྱན་ཆབ་ལས་འཁྲུངས་པ་རེད་ཅེས་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་སློབ་དཔོན་ཨ་མོ་ག་བཛྲ་གིས་རྒྱ་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་ཕྱོགས་སུ་རྒྱས་པ་འཇམ་པའི་དབྱངས་ཀྱི་མདོ་ཟེར་ཡ་དེ་འདྲའི་ཞིག་གི་ནང་ལོགས་ལ་ཡང་འཕགས་པ་སྤྱན་རས་གཟིགས་ཐམས་ཅད་སྣང་བ་ཏཱ་རའི་ཏིང་ངེ་འཛིན་ཞེས་བྱ་བ་ལ་བཞུགས་བྱས། སྤྱན་གཡས་པ་ལས་འོད་ཟེར་འཕྲོས་པ་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་བྱུང་བ་ཡིན་པ། ད་དེ་འདྲ་ཅིག་གསུངས་བཞག་མདོར་ན། སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འམ་ཡང་ན། འཕགས་པ་སྤྱན་རས་གཟིགས་དེ་རྣམ་པ་བུད་མེད་དུ་ཕར་བསྒྱུར་བྱས། དེ་ལ་ཡང་ཅིག་དད་གུས་བྱེད་ཡག་གི་ལམ་སྲོལ་རུབ་ཅིག་བྱུང་བ་ཡིན་ས་རེད། དཔེར་ན། མདོ་རྒྱུད་ཁ་ཤས་ཀྱི་ནང་ལོགས་ལ་ཡང་ཅིག་སྒྲོལ་མ་འཇིག་རྟེན་དབང་ཕྱུག་ཟེར་བ་དང་། སྒྲོལ་མ་སྤྱན་རས་གཟིགས་ཟེར་བ་དེ་འདྲའི་གི་མཚན་དེ་འདྲའི་ཡོང་བསྡད་ཀྱི་འདུག་ལ། ཡང་ཅིག་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་ཟེར་བ་དེ་མདོ་སྡེ་པད་དཀར་གྱི་ནང་ལོགས་ལ་ཡང་སྤྱན་རས་གཟིགས་འཇིགས་པ་བརྒྱད་སྐྱོབ་གསུངས་པ་དང་ཆ་མཚུངས་པ་རུབ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ད་མདོར་ན་ཅིག་ཐེག་པ་ཆེན་པོ་རྣམས་ཀྱིས་འཕགས་པ་སྤྱན་རས་གཟིགས་དེ་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཡིན་པ་ཅིག་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད། ད་དེ་ཉིད་སླར་ཡང་ཅིག་སྒྲོལ་མའི་རྣམ་པར་བཞེངས་པ་དེ། ད་ང་རང་ཚོ་ལ་ཡང་མཚོན་པ་ཡིན་མིན་ན་ཅིག་བྱམས་བརྩེ་དང་ལྡན་པའི་གི་ཨ་མ་རུ་དེ་འདྲ་ཅིག་གི་སྣང་བརྙན་རུ་ཅིག་ལ་ཡང་གྱུར་བྱས་ཅིག་སེམས་ཐག་ཉེ་ཡོད་པ་ཅིག་དང་སེམས་ཚོར་ཆེ་ཡོད་པ་རུ་ཅིག་དེ་འདྲའི་རུ་ཅིག་ཡོང་གི་ཡོད་རེད། ད་འདིའི་བཟོ་འདྲ་འདི་འདྲའི་ད་ཅིག་འཛམ་བུ་གླིང་གི་ཆོས་བརྒྱུད་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཡེ་ཤུའི་གི་ཆོས་ལུགས་ནང་ལ་མཚོན་པ་ཡིན་མིན་ན། སྟོན་པ་ཇི་སི་སི་གི་ཡུམ་མ་རི་ཡ་དེ་ད་ཅིག་ཡང་དད་ལྡན་སྐྱེ་བོ་མང་པོ་ཅིག་གིས་དེ་ལ་ཡང་དམིགས་བསལ་གྱི་ཅིག་དད་གུས་རུ་དང་དམིགས་བསལ་གྱི་དེ་ལ་ཡང་ཅིག་བརྩི་བཀུར་རུ་ཞུ་གི་ཡོད་རེད་པ། དེ་དང་ཆ་མཚུངས་པ་རུ་ཞིག་རེད་བསམ་དྲན་གྱི་འདུག་དེ་ནས་དེ་རིང་གསུང་ཡག་གི་ཞལ་འདོན་གཉིས་པ་དེ་ཨ་ནི་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་གསོལ་འདེབས་རྣམ་པ་གཉིས་པོ་དེ་ཆགས་བསྡད་ཡོད་རེད། གསོལ་འདེབས་འདི་ཉིད་ ཨོ་རྒྱན་རིན་པོ་ཆེ་གི་ཅིག་གསོལ་འདེབས་མང་པོ་ཡོད་པའི་ནང་ལོགས་ནས་ཅིག་ཁྱབ་ཆེ་ཤོས་རུ་ཅིག་ཆགས་བསྡད་ཡོད་རེད། ད་འདི་གཉིས་གཉིས་ཀ་ལོ་ཡིན་རྒྱུ་གཏེར་ཆོས་ཡིན་པ་རེད། ད་ག་ནང་བཞིན་ཅིག་དུས་སྐབས་མི་འདྲ་བ་ལ་བཏོན་པའི་གི་ཅིག་གཏེར་ཆོས་ཀྱི་དཔེ་མི་འདྲ་བ་ཡིན་ན་ཡང་མང་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ད་རེས་ཅིག་ཞལ་འདོན་ཕྱོགས་བསྒྲིགས་ནང་ལོགས་ལ་ཡང་ཞུས་བཞག་པའི་གི་གསོལ་འདེབས་གཉིས་པོ་དེ། ད་དང་པོ་དཔེར་ན་གསོལ་འདེབས་བར་ཆད་ལམ་སེལ་འདྲ་པོ་ཅིག་མཚོན་པ་ཡིན་ན་འདི་ཨ་ནི་སྤྲུལ་སྐུ་བ་མཁན་སྨུག་པོའི་གི་གཏེར་ནས་བཏོན་པ་དེའི་གི་དཔེ་གཞི་བཞག་བྱས་བྱས་ཕྱོགས་བསྒྲིགས་ཞུས་ཡོད་རེད། གཉིས་པ་དེ་གསོལ་འདེབས་བསམ་པ་ལྷུན་གྲུབ་དེ་སྤྲུལ་སྐུ་བཟང་པོ་གྲགས་པའི་གཏེར་ནས་བཏོན་པ་གཞི་བཞག་བྱས་ཡོད་རེད། ད་སྤྱིར་བཏང་གི་གསོལ་འདེབས་གཉིས་པོ་འདི་ཕྱིས་སུ་ཨ་ནི་གཏེར་ཆེན་མཆོག་གྱུར་གླིང་པའི་གི་གཏེར་ནས་བཏོན་པ་དེ་འདྲ་ཡང་ཡོད་པ་རེད། དེ་ཡིན་པས་ན་ཐོག་མར་ཅིག་གཏེར་ལས་བཏོན་གནང་མཁན་དེ་གཏེར་སྟོན་གོང་དུ་ཞུས་པ་དེ་གཉིས་རེད་པོ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་ད་ཡིན་པས་ན་ཡང་གོང་གསལ་གྱི་ཅིག་གཏེར་སྟོན་གཉིས་པོ་དེ་གཏེར་སྟོན་སྐད་གྲགས་ཅན་རེད་པོ་དེ་འདྲས་ཅིག་མིན་པ་ཡིན་དུས་ཙང་ནས་དུས་རྒྱུན་ང་ཚོ་ཅིག་ཕལ་ཆེར་དེ་གི་ཕལ་ཆེར་གོང་གི་གཏེར་སྟོན་གཉིས་པོའི་གི་མཚན་ཡིན་ན་ཡང་ཕལ་ཆེར་གོ་མྱོང་ཐོས་མྱོང་རུ་ཞེ་དྲག་ཅིག་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཅིག་ཁོང་རྣམ་པ་གཉིས་ཀྱིས་ཅིག་གསོལ་འདེབས་རྩ་ཆེན་པོ་འདི་འདྲས་ཅིག་གཏེར་ལས་བཏོན་གནང་བའི་གི་བཀའ་དྲིན་རྗེས་དྲན་རུ་དེ་འདྲས་ཀྱི་ཆེད་དུ་ད་རེས་དེ་ཞལ་འདོན་ཕྱོགས་བསྒྲིགས་ནང་ལོགས་ལ་ཡང་བཞག་པ་ཡིན། ད་ག་ནང་བཞིན་ང་རའི་གི་ད་རེས་དུས་གོ་སྐབས་འདི་དང་བསྟུན་བྱས་བྱས་རྒྱ་ཡིག་ཐོག་ལ་ཡིན་ན་ཡང་འགྱུར་གསར་པ་རུ་ཅིག་བྱས་པ་ཡིན། དེ་ཡིན་ན་ད་དུང་ཅིག་སྤུས་དག་རུ་བཏང་དགོས་ཡ་དང་ཡག་རུ་བཏང་དགོས་ཡ་རུ་དེ་འདྲའི་ད་དུང་ཡིན་ན་ཁ་ཤས་ཡོད། དེ་ནས་མིན་དུས་ཙང་ད་རྗེས་མ་ཅིག་ད་ཆ་ཡོངས་རྫོགས་ནས་ཅིག་ཡག་པོ་རུ་བྱུང་སོང་ན་ཨ་ནི་གཞི་ནས་ཅིག་ཡང་བསྐྱར་རྣམ་པ་ལྷན་རྒྱས་ཚོའི་སྤྱན་ལམ་དུ་ཕུལ་ཐུབ་ཡག་རེ་བ་རུ་ཞིག་ཡོད། ད་དེའི་ནང་ནས་ཅིག་གསོལ་འདེབས་བར་ཆད་ལམ་སེལ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་མིན་ན་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་ལ་སྦྱར་བཞག་པའི་གི་གསོལ་འདེབས་རུ་ཅིག་རེད་འདུག་བསམ་དྲན་གྱི་འདུག་ད་སྤྱིར་བཏང་གི་སློབ་དཔོན་རིན་པོ་ཆེ་དེ་ཅིག་བོད་ལ་ཡང་ཅིག་ནང་ཆོས་དར་སྤེལ་ཡོང་ཡག་ལ་ཡང་ཅིག་མཛད་པ་ཕྱག་རྗེས་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་བོད་བརྒྱུད་ནང་བསྟན་པའི་རྗེས་འཇུག་ཐམས་ཅད་ཀྱིས་སློབ་དཔོན་རིན་པོ་ཆེ་ལ་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་དགོས་ངེས་རུ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བོད་ལ་དྲིན་ཆེ་བྱས་ཀྱང་དྲིན་མ་ཚོར་གསུངས་པ་ནང་བཞིན་བྱས་ནས་རྒྱ་གར་གྱི་པཎ་གྲུབ་གཞན་དང་མི་འདྲ་བ། ཡང་སློབ་དཔོན་རིན་པོ་ཆེ་ལ་ཡང་ཅིག་བོད་ལ་ཡང་ཅིག་རྩོད་པ་དང་ཅིག་སྐུར་འདེབས་རོ་བོ་དེ་འདྲས་ཞུ་བསྡད་མཁན་མང་པོ་ཅིག་བྱུང་བ་རེད། ད་དེ་འདྲས་ཡོང་དགོས་ཡག་གི་རྒྱུ་མཚན་རོ་དེ་ཕྱོགས་གཅིག་ནས་ད་ཅིག་སྐུར་འདེབས་ཞུ་མཁན་ཁོ་རང་ཚོས་ཀྱི་ཅིག་ཁུངས་ལུང་རྒྱུ་མཚན་མ་ཤེས་པ་ལ་བརྟེན་ནས་བྱུང་བ་ཡིན་གྱི་རེད་ལ། ད་ཕྱོགས་གཅིག་ནས་སློབ་དཔོན་རིན་པོ་ཆེ་གི་རྗེས་འཇུག་ཁ་ཤས་ཅིག་དད་ཞེན་ཆེ་དྲགས་པ་ལྟ་བུའི་གི་དེ་འདྲའི་གི་པའི་སྐྱོན་རིན་པོ་ཆེ་ཡོང་བསྡད་ཀྱི་ཡོད་ས་རེད། མདོར་ན་ཅིག་སློབ་དཔོན་རིན་པོ་ཆེ་དེ་སྔ་འགྱུར་རྙིང་མ་གཅིག་པུ་ལ་ཡང་བཀའ་དྲིན་ཆེ་བ་ལྟ་བུ་དང་ཡང་ན་ཅིག་རྙིང་མ་རང་ལ་བདག་བསྡད་པ་ལྟ་བུ་དེ་འདྲའི་གི་ཅིག་བཀའ་མོལ་མང་དྲགས་པ་ཡིན་ན་ཕལ་ཆེར་སྐྱོན་ཡོང་གི་ཡོད་ས་རེད། ང་ཚོའི་བོད་པའི་གི་ལབ་སྲོལ་ལ་ཡང་ཅིག་བླ་མ་ཀུན་གྱི་བླ་མ་ཉི་མ་ཀུན་གྱི་ཉི་མ་ཟེར་བྱས་དེ་འདྲའི་ཅིག་དཔེ་རབ་ཅིག་བཤད་ཡ་ཡོད་རེད། དེ་ནང་བཞིན་བྱས་བྱས་སངས་རྒྱས་གཉིས་པ་ཨུ་རྒྱན་པདྨ་འབྱུང་གནས་དེ་ཅིག་གྲུབ་མཐའ་ཕྱོགས་རེ་བ་དང་ཆོས་བརྒྱུད་ཕྱོགས་རེ་བའི་གི་བླ་མ་མ་ཡིན་པ། ང་ཚོ་ཅིག་བོད་འབངས་སྤྱི་ཡི་གི་ནོར་བུ་ལྟ་བུ་ཞིག་ཡིན་པ། དེ་ང་རང་ཚོ་ཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་བསམ་དྲན་འདུག་སྤྱིར་བཏང་སྔ་མོ་བོད་ལ་ཡ་རྒྱལ་པོ་ཁྲི་སྲོང་བཙན་འམ་ཡོངས་གྲགས་ལ་ཡ་ཅིག་སྲོང་བཙན་སྒམ་པོའི་གི་སྒམ་པོ་ཞུ་གི་ཡོད་རེད། ཁོང་གི་སྐབས་ལ་ཡ་ཨ་ནི་ཐོག་མར་ཅིག་དམ་པའི་ཆོས་ཀྱི་དབུ་བརྙེས། ཨ་ནི་ར་སའི་པེ་ཧར་ལ་སོགས་པ་བཞེངས། དེ་ནས་ཅིག་བཙན་པོ་ཁྲི་ལྡེ་གཙུག་བཙན་ནས། ཁྲི་ལྡེ་གཙུག་བཙན་ཞུ་གི་ཡོད་རེད། མེས་ཨག་ཚོམ་ཞུ་གི་ཡོད་རེད། དེའི་བར་དུ་གདུང་རབས་ལྔ་ཡི་རིང་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་མཛད་པ་རེད། དེ་ནས་རྒྱལ་པོ་ཁྲི་ལྡེ་གཙུག་བཙན་སྐུ་གཤེགས་པའི་རྗེས་ལ་ཡང་ཞང་བློན་ཁ་ཤས་ཀྱིས་བྱས་ངན་ལ་བརྟེན་བྱས་ནས་སྔར་བཞེངས་པའི་གི་ཅིག་དཀོན་མཆོག་གི་རྟེན་དེ་གི་དེ་བཤིག་ད་དུང་ཅིག་ལྷོ་པའི་གི་ཆོས་འདི་བོད་ལ་མ་འཚམས་པ་རེད་བྱས་བྱས་ག་ད་ཕྱིན་ཆད་ཆོས་བྱེད་མི་ཆོག་པའི་ཁྲིམས་བཟོས་པ་དེ་འདྲས་ཀྱི་གནས་སྟངས་རུ་བྱུང་ཡོད་རེད། ད་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཅིག་སྐུ་ན་སོན་བྱས་དགུང་ལོ་20་ཙམ་ལ་ཡར་ཕེབས་པའི་སྐབས་ལ་ཡ་ཅིག་ཆོས་བྱེད་དགོས་པའི་གི་རྒྱུ་མཚན་གཟིགས་བྱས། ཅིག་ཆོས་བྱེད་མི་ཆོག་པའི་ཁྲིམས་སྔར་བཟོས་བཞག་པ་དེ་གི་དེ་མེད་པ་བཟོས། ཨ་ནི་ཅིག་ནང་པའི་སློབ་དཔོན་ཡང་གདན་འདྲེན་ཞུས་བྱས་བཙན་པོ་རང་ཉིད་ཀྱིས་ཆོས་གསན། ཨ་ནི་ནང་ཆོས་ཀྱི་ཡི་གེ་དེ་ཚོ་གཟིགས། ཨ་ནི་ད་ག་ནང་བཞིན་བོད་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་རྒྱ་ཆེར་སྤེལ་ཡག་གི་དགོངས་པ་ཡོད་པ་ཡིན་ན་ཡང་སྐབས་དེ་ལ་ཡ་ཅིག་མི་མང་པོའི་གི་བསམ་བློའི་ནང་ལོགས་ལ་ཡ། ཅིག་ནང་པ་སངས་རྒྱས་པའི་ཆོས་དེ་བོད་ཀྱི་ཆོས་རྙིང་པ་མ་ཡིན་པ་ཡིན་དུས་ཙང་ནས། ཅིག་སྐུ་ལྷ་གསོལ་ཡག་གི་ཆོ་ག་དང་མི་མཐུན་པ་དང་། ད་ག་ནང་བཞིན་ཅིག་ཐམས་ཅད་ལ་གནོད་ཀྱི་རེད་བསམ་བསམ་རོ་དེ་འདྲས་ཀྱི་དོགས་པ་དང་། ད་ག་ནང་བཞིན་ཅིག་ལྷ་ལ་ཕོག་ཐུག་འགྲོ་གི་རེད་བསམ་པ་འདྲ་པོ་དང་། ཆབ་སྲིད་ལ་གནོད་ཀྱི་རེད་བསམ་པ་འདྲ་པོ་དང་། དེ་བཞིན་དུ་ཅིག་མི་ནད་ཕྱུགས་ནད་དང་མུ་གེ་ལ་སོགས་པ་འབྱུང་གི་རེད་བསམ་པ་འདྲ་པོ་དེ་འདྲས་ཀྱི་ཅིག་དོགས་པ་རྣམ་རྟོག་ཆེན་པོ་རུ་ཅིག་ཡོད་བསྡད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱིས་ཅིག་འ་ཞ་ལ་སོགས་པའི་གི་རྒྱལ་ཕྲན་གྱི་རྒྱལ་པོ་དང་ད་ག་ནང་བཞིན་ཕྱི་ནང་གི་བློན་པོ་ཐམས་ཅད་བསྐོངས་བྱས། ཚོགས་འདུ་ཆེན་པོ་ཚོགས་ནས་བཀའ་གྲོས་མཛད་པ་ཡིན་པ་རེད། བཀའ་གྲོས་མཛད་ནས་ད་གཅིག་ནས་སངས་རྒྱས་ཀྱི་བཀའ་ལུང་གི་དགོངས་པ་ག་རེ་ཡིན་པ་དེ་ལ་ཡང་དཔྱད་པ་བྱེད་ཡག་དང་། གཉིས་ནས་ཅིག་ཡབ་མེས་གོང་མ་དེ་ཚོའི་གི་མཛད་པ་ལ་ཡང་དཔེ་ལེན་ཡག་དང་། གསུམ་ནས་ཅིག་ནང་པའི་གི་སློབ་དཔོན་རྣམས་ཀྱི་ཅིག་ལམ་སྟོན་དང་རོགས་སྐྱོར་ལ་བརྟེན་བྱས་ནས་ད་གང་ལྟར་བརྟག་དཔྱད་ཞིབ་མོ་གནང་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་བྱས་པ་ཡིན་ན་ཅིག་སྐྱོན་མི་འབྱུང་བའི་སྟེང་དུ་ཕན་ཐོགས་ཆེན་པོ་ཡོད་པ་ཅིག་གཟིགས་བྱས། ད་ཕན་ཐོགས་དེ་ཡང་གཙོ་བོ་དེ་ཨ་ནི་ཅིག་ཕན་ཐོགས་རུ་རྒྱུ་མཚན་རུ་གསུམ་གཟིགས་པ་ཡིན་པ་རེད། དེའི་ནང་དང་པོ་དེ་ཆོས་ནས་བཤད་པའི་དོན་དག་དེ་ཚང་མ་ལོ་དོན་དག་ཡག་པོ་རྐྱང་རྐྱང་རེད་འདུག་ད་ནང་བཞིན་ཅིག་བླ་ན་མེད་པའི་དོན་སྒྲུབ་པ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་འདི་ཅིག་མཐའ་ལེགས་པ་རུ་ཅིག་མ་གཏོགས་པའི་མཐའ་ཉེས་པ་ཅིག་ཡོང་གི་མི་འདུག་ད་དེ་རྒྱུ་མཚན་རུ་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་ཅིག་ང་རང་ཚོས་ཅིག་ཕུགས་ཀྱི་ཕན་བདེ་ལ་བལྟ་དགོས་ཡ་རེད་མ་གཏོགས་ཅིག་འཕྲལ་གྱི་གནས་ཚུལ་ཙམ་ལ་བརྟེན་ནས་ཅིག་ཆོས་བྱེད་དུ་མི་རུང་བ་བྱས་བཤད་ན་དེ་རྒྱུ་མཚན་དང་མ་འཚམ་པ་རུ་ཅིག་རེད་འདུག་བྱས་བྱས་ད་རྒྱུ་མཚན་གཉིས་པ་རུ་དེ་བྱས། རྒྱུ་མཚན་གསུམ་པ་དེ་ཡབ་མེས་གདུང་རབས་མང་པོའི་རིང་ལ་ཡང་ཆོས་གནང་བ་རེད་དེ་ཅིག་མ་ལེགས་པ་དང་ཅིག་སྐྱོན་རབས་དེ་འདྲའི་གས་བྱུང་མི་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་ཆོས་བྱས་པ་ཡིན་ན་སྐྱོན་མེད་པ་ཅིག་གི་གྲོས་མཐུན་བྱུང་ནས། ཨ་ནི་མ་འོངས་པ་ལ་ཡང་ཅིག་སངས་རྒྱས་ཀྱི་ཆོས་ལ་ཡང་གཅེས་སྤྲས་བྱེད་ཡག་དང་། སླར་ཅིག་ཆོས་བཤིག་པ་རུ་དེ་འདྲའི་གི་དཔེ་རུ་མི་འབྱུང་བའི་ཆེད་དུ་དབུ་སྙུང་གྲོ་སྣ་བོར་བའི་བཀའ་གཙིགས་ཡི་གེ་བཞག་ནས་ད་ལྟ་ཡིན་པའི་ནས་ཡང་དེའི་བཀའ་གཙིགས་ཀྱི་ཡི་གེ་དེ་འདྲ་མཇལ་ཡག་ཡོད་པ་ཡིན་པ་རེད། ཨ་ནི་ཅིག་བཙན་པོའི་སྐབས་ཀྱི་ཡིག་རྙིང་དེ་ཚོའི་ནང་ལོགས་ལ་ཡང་ཨོ་རྒྱན་རིན་པོ་ཆེ་གི་མཚན་འབོད་དུས་ཙང་ནས་ཨོ་རྒྱན་གྱི་པཎྜི་ཏ་གྲུབ་པ་བརྙེས་པ་པདྨ་འབྱུང་གནས་བྱས་བྱས་ད་དེ་འདྲའི་མཚན་འབོད་བཞག་པ་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨོ་རྒྱན་རིན་པོ་ཆེ་སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡང་ཅིག་གྲུབ་ཐོབ་རུ་མཐུ་རྩལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། སྐབས་དེ་ལ་ཡང་བོད་དུ་ཅིག་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་དམ་པའི་ཆོས་སྤེལ་དགོས་དགོངས་པ་ཡིན་མིན་ཡང་ཅིག་ཕྱི་ནང་གི་འགོག་རྐྱེན་མང་པོ་ཞེ་པོ་ཅིག་བྱུང་བ་དང་། ད་ག་ནང་བཞིན་ཅིག་རྟགས་དང་ལྟས་ངན་རུ་མང་པོ་བྱུང་བ་ལ་བརྟེན་བྱས་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གདན་དྲངས། ཨ་ནི་བོད་ཀྱི་ལྷ་སྲིན་དེ་ཚོ་དམ་ལ་བཏགས་ནས་ཅིག་རྟགས་དང་ལྟས་ངན་ཐམས་ཅད་ཕར་ཞི་བ་བྱས། ཨ་ནི་ད་ག་ནང་བཞིན་ཅིག་ལྷ་འདྲེ་འདི་གའི་དེ་མི་ཁོག་ལ་ཞུགས་བཅུག་ནས། ཨ་ནི་ཁོ་ཚོའི་ངོས་ནས་ད་ཅིག་ང་ཚོས་སྔོན་མ་དེ་བྱས་པ་དེ་འགྲིག་མི་འདུག་བྱས་བྱས་དེ་འདྲས་ཀྱི་སྐྱོན་ངོས་ལེན་བྱས་བཅུག་ནས་ད་གང་ལྟར་མི་ཚང་མ་ལོ་ཅིག་པའི་ངོ་མཚར་སྐྱེ་དགོས་ཡ་རབས་ཅིག་དང་ཡིད་ཆེས་རྙེད་དགོས་ཡ་རབས་དེ་འདྲས་ཅིག་གནང་བྱས་ནས་ད་མདོར་ན་ཅིག་སྔར་གྱི་དོགས་པ་དང་རྣམ་རྟོག་ཚང་མ་ལོ་ཞི་བར་མཛད་པ་ལ་བརྟེན་བྱས་ནས་སྐབས་དེ་ལ་ཡ་སྐབས་དེ་དུས་ཅིག་བཙན་པོས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་ལ་ཅིག་གྲོགས་དང་རོགས་སྐྱོར་མཛད་ནས་བཀའ་དྲིན་ཤིན་ཏུ་ཆེ་བ་རབས་དེ་འདྲ་བྱུང་ཡིན་པ་རེད། སྤྱིར་བཏང་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་སྐོར་ལ་ཡང་ཅིག་བཤད་ཚུལ་མི་མཐུན་པ་མང་པོ་ཞིག་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་ཅིག་རྫུས་སྐྱེས་ཡིན་གསུང་མཁན་རེད་པ་དང་། ཡང་ཁ་ཤས་ཀྱིས་མངལ་སྐྱེས་ཡིན་གསུང་མཁན་རེད་པ་དང་། ཡང་ཁ་ཤས་ཀྱིས་ཅིག་ད་མངལ་སྐྱེས་ཡིན་ན་འགྲིག་གི་རེད། རྫུས་སྐྱེས་ཡིན་ན་འགྲིག་གི་རེད་གསུང་མཁན་རེད་པ་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་བོད་ལ་ཡང་ག་ཚོད་བཞུགས་མིན་གྱི་སྐོར་ལ་ཡིན་པ་ཡིན་ན་ཡང་ཅིག་ཁ་ཤས་ཀྱིས་ལོ་3་བཞུགས་པ་རེད་ཟེར་རོ། ལོ་6་བཞུགས་པ་རེད་ཟེར་རོ། ལོ་12་བཞུགས་པ་རེད་ཟེར་རོ། ལོ་18་བཞུགས་པ་རེད་ཟེར་རོ། དེ་འདྲའི་གསུང་མཁན་འདྲ་མི་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གཏེར་མ་དེ་ཚོའི་ནང་ལོགས་ལ་ཡང་ཉུང་མཐའ་ཡང་ལོ་50་ནས་100་ལྷག་ཙམ་བཞུགས་པ་རེད་ཟེར་རོ། དེ་འདྲའི་གསུང་མཁན་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་གི་དེ་ཚང་མ་ལ་ཅིག་དག་པའི་སྣང་བ་ལ་ཤར་བའི་ཆ་ནས་བཤད་པ་ཡིན་པ་ཡིན་ན་ད་ག་ཚོད་བཞུགས་པ་རེད་བཤད་ནས་སྐོར་འགྲིག་བསྡད་མཁན་རེད་པ། ཅིག་ཡིན་པ་ཡིན་ན་ཅིག་དུས་ཚོད་སྔ་ཕྱི་གུང་བསྒྲིགས་ནས་བཤད་ཡོང་ན། ཅིག་འགྲོ་བ་མི་ཐུན་མོང་ལ་ཡང་སྣང་ཐུབ་པ་ཅིག་གི་ཐོག་ནས་འཇོག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་གཙོ་བོ་དེ་ཅིག་རྙིང་མ་བཀའ་མའི་གི་ཆོས་སྐོར་རྣམས་དང་། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཡིག་རྙིང་སྦ་བཞེད་ལ་སོགས་པ་དེ་གའི་དེ་དག་གོང་བསྒྲིགས་བྱས་ཞིབ་འཇུག་བྱས་པ་ཡིན་ན་ཅིག་ཡིད་རྟོན་འཕེར་བ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་ག་ནང་བཞིན་དམིགས་བསལ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་གུ་རུའི་རྣམ་ཐར་རྒྱ་གར་མའམ་ཡང་ན་ཅིག་ཡིད་ཆེས་གསུམ་ལྡན་ཞུ་ཡག་རེད་པ། དེ་འདྲ་ཅིག་ཡོད་རེད། དེ་ཡིན་པས་ནས་གཞན་དང་མི་འདྲ་བའི་ཅིག་ཁྱད་ཆོས་ཡོད་བསྡད་པ་ཅིག་རེད་ཤག་དེ་ནས་འདི་གི་དེ་ཚང་མ་ལོག་ལ་ཡ་ཅིག་ཚང་མས་ཀྱིས་གཟིགས་ཐུབ་པ་ཡིན་པས་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་ད་མདོར་ན་ད་རེས་རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་སྒྲོལ་མ་དང་། སྙིགས་མའི་དུས་སུ་མཁྱེན་བརྩེ་ནུས་པ་གཞན་ལས་ཁྱད་པར་དུ་འཕགས་པ། ཨོ་རྒྱན་དུས་གསུམ་མཁྱེན་པའི་གི་གསོལ་འདེབས་དང་བཅས་ནས་ད་འདི་གའི་དེ་ལ་ཡང་ཅིག་ཚང་མས་ཀྱིས་དད་པ་མོས་གུས་དང་ལྡན་པའི་སྒོ་ནས་མཉམ་དུ་གསུང་རོགས་གནང་།